ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ང་ཚོ་ཏོག་ཙམ་ལོགས་ཀ་ཡིན་འདིར་བ། དེ་རིང་ང་ཚོའི་གི་གཞས་གཅིག་བརྒྱུད་ནས་ཨིན་ཇི་གཞས་གཅིག་བརྒྱུད་ནས་ཨིན་ཇི་ཡར་རྒྱས་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། དེ་རིང་གཞས་དེ་དཔེ་རྙིང་པ་རེད། མང་ཆེ་བ་ཁ་ཤས་ཅིག་གོ་ཡོད་སྲིད་ཀྱི་རེད་ལ། ཁ་ཤས་ཅིག་གིས་གོ་མེད་ཡང་སྲིད་ཀྱི་རེད། ང་རང་ཡིན་པ་ཡིན་ན་གཞས་དེ་ཉེ་ཆར་འདྲ་བོ་ཅིག་གོ་སོང་། རོགས་པ་བྱས་ཡིན་ཙམ་ནས་གོ་སོང་ར། ཨ་ནི་ང་རང་གཞས་དེ་གོ་བ་དང་དཔེ་སྙིང་རྗེ་མོ་འདྲ་བོ་ཅིག་མཐོང་། ཨ་ནི་དང་ཤོས་ཁོ་རང་ག་རེ་ལབ་ཡ་བྱུང་ཞུས་པ་ཡིན་ན། གཞས་འདི་ནི་ངེད་ཀྱིས་ང་རང་གི་ཡུ་ཊུབ་ཆེ་ནལ་ཐོག་ལ་འདུག་འགྲེལ་བཤད་འདྲ་བོ་ཅིག་རྒྱག་པ་རེད་བྱས་ན་གཞས་དཔེ་སྙིང་རྗེ་མོ་ལས་སླ་པོ་གོ་བ་ཡག་པོ་དཔེ་འདུག་ལབ་ཡ་ཅིག་ཡོད་ར། དེ་རིང་ངེད་ཀྱིས་ལྷན་རྒྱས་ཚོ་ལ་གཞས་Right Here Waiting for You ཟེར་བ་རི་ཅར་མར་ཀི་གི་གཞས་འདི་ལྷན་རྒྱས་ཚོ་ལ་འགྲེལ་བཤད་བྱས་ཡིན། གཞས་འདི་ངེད་ཀྱིས་དེ་རིང་ཡང་འདུག་བཏང་ཐུབ་མ་རེད། གང་ཡིན་ཞུས་པ་ཡིན་ན། ཅིག་ཡུ་ཊུབ་ཐོག་ལ་ཀོ་པི་རའིཊ་ཐེབས་ཀྱི་ཉེན་ཁ་དཔེ་ཆེན་པོ་ཡོད་རེད་ར། ཨ་ནི་གཞས་འདི་ལྷན་རྒྱས་ཚོ་ལ་ངེད་ཀྱི་ཡུ་ཊུབ་ཀྱི་དྲ་ཚིགས་འདི་གཤམ་གྱི་ཌི་སི་ཀི་རིབ་ཤན་འོག་ལ་བཞག་གི་ཡིན། ཨ་ནི་ད་སྐད་ཆ་མང་པོ་མ་བཤད་པའི་ཐོག་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན་འདིར་བ། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་དཔེ་ཆ་འདྲ་བོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་མ་རེད་ལྔ་བཏང་གི་ཡོད་རེད། གཟའ་སྤེན་པ་ཉི་མ་གཡུག་ནས་གཞན་པ་ཚང་མ་ང་ཚོའི་ཆེ་ནལ་ཐོག་ལ་བརྙན་ཐུང་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། དེ་སྔོན་ལ་ཡང་ང་ཚོའི་ཆེ་ནལ་ཐོག་ལ་ངེད་ཀྱིས་དེ་འདྲའི་བརྙན་ཐུང་གཅིག་བཟོས་ཡོད་རེད། ཨེཌ་ཤི་རན་གྱི་གཞས་པར་ཕེཀ་ལབ་ཡ་དེ་རེད། ཨ་ནི་འདི་གཟིགས་མ་པ་ཡིན་ན་ངས་ཨའི་ཀཱཌ་ལ་ལིང་བཞག་གི་ཡིན། འདི་ཅིག་ཡིན་གཅིག་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་ལ་གཞས་ཚིག་འདི་འདྲ་བཞག་གི་ཡིན་འདིར་བ། ཨ་ནི་ང་ཚོ་འགོ་ཚུགས་ཀྱི་ཡིན་ད། དང་པོ་གཞས་ཀྱི་མིང་ལ་Right Here Waiting། ང་དེ་ལ་རང་སྒུག་བསྡད་ཡོད། ཝེ་ཊིང་ལབ་ན་སྒུག་བཞིན་པ་རེད་བ། ང་དེ་ལ་རང་སྒུག་བསྡད་ཡོད། ད་གཞས་མ་འགྲེལ་བཤད་འགྲོ་གི་ཡིན་འདིར་བ། Oceans apart, day after day, and I slowly go insane. Oceans apart. ང་རང་གཉིས་རྦད་རྒྱ་མཚོ་གི་ཐག་རིང་པོ་ཕྱིན་ནས་ཕར་ཚུར་ཡོད་པ་འདྲ་བོ་ཕྱིན་ནས་ང་གཉིས་ཐག་རིང་པོ་དཔེ་ཡོད་རེད། ཁ་ཁ་ཡོད་རེད། Day after day. ཉི་མ་རྗེས་ཉི་མ་ནས་ཉི་མ། And I slowly go insane. ཁྱེད་རང་དེ་འདྲའི་ཐག་རིང་པོ་ལ་ཡོད་དུས་ཙམ་པ་ང་ག་རེ་བྱེད་ཀྱི་འདུག Slowly go insane. ག་ལེ་ག་ལེ་ང་སྨྱོན་པ་ཆགས་འགྲོ་འདུག Insane སྨྱོན་པ་ཆགས་འགྲོ་འདུག I hear your voice on the line. ངས་on the line ལབ་དུས་ཁ་པར་སྒང་ལ། ངེད་ཀྱི་ཁ་པར་སྒང་ལ་ཁྱེད་རང་གི་སྐད་དང་གོ་གི་འདུག But it doesn't stop the pain. ཡིན་ན་ཡང་འདི་གི་ཁ་པར་སྒང་སྐད་ཆ་བཤད་བསྡད་ཡ་ཁྱེད་རང་གི་སྐད་གོ་ཡ་འདི་གི་ངེད་ཀྱི་ག་རེ་བྱེད་ཀྱི་མི་འདུག་ལབ་ན་ན་ཟུག་ཅིག་ཡོད་རེད་བ། དཀའ་ངལ་འདི་ཅིག་བཀག་གི་མི་འདུག་རྫོགས་བཏང་གི་མི་འདུག་ད་ཁྱེད་རང་ཐུག་ཡ་བྱེད་མི་འདུག་ར། If I see you next to never. གལ་སྲིད་ང་ཁྱེད་རང་ཐུག་ཡ་ད་རྦད་ཅེས་མེད་པ་ཡིན་ན། Next to never ཐུག་ཡ་ཁྱོན་ནས་མེད་པ་ཡིན་ན། How can we say forever? Forever ལབ་ན་རྟག་ཏུ་རེད་བ། ང་གཉིས་ཐུག་ཡ་ཁྱོན་ནས་མེད་པ་ཡིན་ན་ང་གཉིས་ག་རེ་ལབ་དགོས་རེད། ག་དུས་ཡིན་ན་ཡང་མཉམ་དུ་ཡོད་རེད། ད་ང་གཉིས་forever རྟག་ཏུ་མཉམ་དུ་ཡོད་ག་འདྲ་ལབ་ཐུབ་ཀྱི་འདུག་ལབ་བྱས་རེད་བ། འདི་ང་ཚོ་གི་སི་ཊེན་ཛ་དང་པོ་དེ་བྱས། ཅིག་ཀློག་པ་རེད་བྱས་ན། Oceans apart, day after day, and I slowly go insane. I hear your voice on the line, but it doesn't stop the pain. If I see you next to never, how can we say forever? ར། ང་གཉིས་ཐུག་ཡ་ཁྱོན་ནས་མེད་པ་ཡིན་ན་ང་གཉིས་forever ག་དུས་ནས་རྟག་ཏུ་མཉམ་དུ་ཡིན་ལབ་ཡ་དེ་ག་འདྲ་ལབ་ཐུབ་ཀྱི་འདུག་ད་འདི་next stanza འདི་ང་ཚོ་གི་ཀོ་རས་ཆགས་བསྡད་ཡོད་རེད་བ། གཞས་དེ་གི་ད་དཀྱིལ་མ་ངོ་མ་མགོ་ནས་མགོ་ནས་བཏང་ཡ་དེ་འདི་རང་ཆགས་བསྡད་ཡོད་རེད་བ། Wherever you go, whatever you do. Wherever you go, ཁྱེད་རང་ག་པར་འགྲོ་བ་ཡིན་ན་ཡང་། Whatever you do, ཁྱེད་རང་ག་རེ་བྱས་པ་རེད་ཡིན་ན་ཡང་། I will be right here waiting for you. I will be right here. ང་དེ་རང་ལ་waiting for you. ཁྱེད་རང་སྒུག་ནས་བསྡད་ཡོད་ད། ང་དེ་ལ་རང་ཁྱེད་རང་སྒུག་ནས་བསྡད་ཡིན། Whatever it takes or how my heart breaks. ག་རེ་བྱེད་དགོས་ཡོད་པ་ཡིན་ན་ཡང་། ངེད་ཀྱི་སེམས་ག་ཚོད་ཤི་བ་ཆགས་པ་རེད་ཅིག་ཡིན་པ་ཡིན་ན་ཡང་། I will be right here waiting for you. ར་ང་ག་ཚོད་ད་སེམས་པ་སྐྱོ་བ་རེད་ཅིག་ཡིན་ན་ཡང་། ང་ག་རེ་མོ་ག་རེ་བྱེད་པ་རེད་ཅིག་ཡིན་ན། ངེད་ཀྱིས་ག་རེ་བྱེད་དགོས་ཡོད་ན་ཡང་ང་དེ་ལ་ཁྱེད་རང་སྒུག་ནས་བསྡད་ཀྱི་ཡིན། Okay, nice, no? Next, I took for granted all the times that I thought would last somehow. I hear the laughter, I taste the tears, but I cannot get near you now. I took for granted all the times ར། ངེད་ཀྱིས་ད་འདི་གའི་དུས་ཚོད་འདི་གའི་ཚང་མ་ག་རེ་བྱས་ཡིན་ན་ཁྱེད་རང་ངེད་ཀྱི་granted ཡིན་ཤག་ཤག་འདྲ་བོ་ཅིག་ལེན་ཡིན། That I thought would last somehow ར། ང་གཉིས་ད་རྦད་ཅིག་ ཆགས་ཡིན་པ་རེད། རྗེས་མ་ང་གཉིས་མཉམ་དུ་ཡོད་པ་རེད་ལབ་ཅིག་ངེད་ཀྱིས་བསམ་ནས་འདི་ད་གཏན་འཁེལ་བ་ཅིག་སོ་སོ་granted། ད་འདི་གང་དཀའ་ལས་མ་བརྒྱབ་ནས་ཡིན་ཤག་ཤག་བྱས་ནས་བསྡད་ཡིན། I hear your laughter, I taste the tears, but I cannot get near you now. རོ། ང་ཁྱེད་རང་གི་laughter གད་མོ་ཤོར་རྒྱུ་དེ་གོ་གི་འདུག་མིག་ནས་མིག་ཆུ་བཏང་གི་ཡོད་ཡང་ཧ་གོ་གི་འདུག་ཡིན་ན་ཡང་ག་རེ་ང་ཁྱེད་རང་འགྲམ་ལ་ཡོང་ཐུབ་ཡ་མི་འདུག་སླེབས་ཐུབ་ཀྱི་མི་འདུག Oh, cannot we ལབ་དོ་ར། Can't we see it? Sorry, can't you see it, baby? You have got me going crazy. Going ལབ་དེ་ང་ཚོ་going བསྡུས་བཞག་རེད་ར། Going ལབ་དེ་བསྡུས་ནས་going ལབ་བྲིས་ར། Crazy. Oh, can't you see it, baby ལབ་དོ་ར། ད་ཁྱེད་རང་གིས་མཐོང་གི་མི་འདུག You have got me going crazy. ཁྱེད་རང་གིས་ང་རྦད་ཁོ་རང་སྨྱོན་པ་འདྲ་བོ་བཟོས་བཞག་གི་འདུག་དེ་ནས་ཁ་ཆེ་ཏུ་ད། ཡང་chorus རང་བྱ། Wherever you go, whatever you do, I will be right here waiting for you. ཁྱེད་རང་ག་པར་འགྲོ་བ་ཡིན་ན་ཡང་རེད། ཁྱེད་རང་ག་རེ་བྱེད་པ་ཡིན་ན་ཡང་ང་དེ་ལ་ཁྱེད་རང་སྒུག་ནས་བསྡད་ཀྱི་ཡིན། བསྡད་ཡོད། Whatever it takes or how my heart breaks, I will be right here waiting for you. ག་རེ་བྱེད་དགོས་ཡོད་པ་ཡིན་ན་ཡང་རེད། ངེད་ཀྱི་སེམས་པ་ག་ཚོད་སྐྱོ་བ་དང་ཤི་བ་ཡིན་པ་ཡིན་ན་ཡང་རེད། ང་དེ་ལ་ཁྱེད་རང་སྒུག་ནས་བསྡད་ཡོད། བསྡད་ཀྱི་ཡིན། ད་དེ་ནས་ག་རེ་དོ། I wonder how we can survive this romance, but in the end, if I am with you, I will take the chance. ར། I wonder ངས་བསམ་བློ་བཏང་ཡ་ལ་ག་རེ་འདུག་ལབ་ན། ང་རང་ཉིད་ཀྱི་romance བརྩེ་དུང་འདི་ག་འདྲས་ཅིག་survive བྱེད་ཐུབ་ཀྱི་རེད། ཡལ་མ་འགྲོ་ཡ་ག་འདྲས་ཆགས་ཀྱི་རེད། འདི་ལ་ག་འདྲས་དཀའ་ལས་བརྒྱབ་ནས་བཞག་བཞག་བཞག་ཡ་ཅིག་ཡོད་རེད་བ། ག་འདྲས་མུ་མཐུད་ནས་གནས་པ་བྱེད་ཐུབ་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་རེད། འདི་སྒང་ལ་བསམ་བློ་ཡོད་བཏང་གི་ཡོད། But in the end ཡིན་ན་ཡང་མཐའ་མ་དེ་ལ་ག་རེ་ཡོད་རེད། If I am with you, I will take the chance. མཐའ་མ་དེ་ལ་ཡིན་ན་ཡང་ང་ཁྱེད་རང་མཉམ་དུ་ཡོད་པ་ཡིན་ན། ས་ཐག་ཐག་རིང་པོ་དེ་འདྲ་ཡོད་པ་ཡིན་ན་ཡང་ད་སེམས་པ་སེམས་ཐག་ཉེ་བོ་ཡོད་པ་ཡིན་ན། ངེད་ཀྱི་chance དེ་ལེན་ཐུབ་ས་རེད་ཟེར་བ། ངེད་ཀྱི་ག་རེ་ད་ཉེན་ཁ་ག་ཚོད་ཡོད་པ་ཡིན་ན་ཡང་ཁྱེད་རང་མཉམ་དུ་བསྡད་ཐུབ་པའི་གི་ཐབས་ཤེས་ག་རེ་བྱེད་དགོས་ཡིན་ན་ཡང་ཚང་མ་བྱེད་ས་རེད། Oh, can't you see it, baby? You have got me going crazy. ཁྱེད་རང་གིས་མཐོང་གི་མི་འདུག་ཟེར་བ། ཁྱེད་རང་གིས་ང་རྦད་སྨྱོན་པ་འདྲ་བོ་བཟོས་བཞག་ཤག་ད་དེ་ནས་མཐའ་མར་དེ་ར། Wherever you go, whatever you do, I will be right here waiting for you. ཁྱེད་རང་ག་པར་འགྲོ་བ་ཡིན་ནའི་རེད། ཁྱེད་རང་ག་རེ་བྱེད་པ་ཡིན་ནའི་རེད། ང་དེ་ལ་ཁྱེད་རང་སྒུག་ནས་བསྡད་ཡོད། Whatever it takes or how my heart breaks, I will be right here waiting for you. ག་རེ་བྱེད་དགོས་ཡོད་ནའི་ཡང་རེད། ངེད་ཀྱི་སེམས་པ་ག་ཚོད་ཤི་བ་རེ་ཞིག་ཡིན་ནའི་ཡང་རེད། སེམས་པ་ག་ཚོད་སྐྱོ་བ་རེ་ཞིག་ཡིན་ནའི་ཡང་རེད། ང་དེ་ལ་ཁྱེད་རང་སྒུག་ནས་བསྡད་ཡོད། བསྡད་ཀྱི་ཡིན་ལབ་ཅིག་ར། འདི་ང་ཚོའི་གི་གཞས་དེ་ཁོ་རང་གི་explanation འགྲེལ་བཤད་དེ་འདུག་སེ་འགྲོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྷན་རྒྱས་ཚོ་གིས་ང་དེ་ལ་གཞས་དེ་ད་རེས་བཏང་འདུག་ས་མ་རེད་བ། ཡིན་ན་ཡང་ལྷན་རྒྱས་ཚོ་གིས་གཞས་དེ་ཉན་འདོད་ཡོད་པ་ཡིན་ན་ངེད་ཀྱི་description ནང་ལ་བཞག་གོ། དེ་བརྒྱུད་ནས་ལྷན་རྒྱས་ཚོ་གིས་ཕ་གིའི་གཞས་དེ་རང་ཉན་རོགས་བྱེད། ད་ར་གཞས་དཔེ་སྙན་པོ་ཡོད་རེད། གཞས་བཏང་མཁན་གྱི་སྐད་དེ་ཡང་དཔེ་soft འདྲ་ཅིག་གཞས་སྙན་པོ་དཔེ་ཡོད་རེད་བ། གཞས་ཀྱི་མིང་ལ་Right Here Waiting Richard Marx གི་རེད། ཨ་ནི་ང་ཚོ་གི་འགྲེལ་བཤད་དེ་འདུག་ཚར་བ་འདྲ་ཅིག་ཡིན། ལགས་སོ་ལྷན་རྒྱས། དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་འདྲ་བྱུང་ཡོད་ངེས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་རོགས་གནང་། Instagram ཐོག་ལ་ཡང་follow གནང་གི་མེད་པ་ཡིན་ན་ངེད་ཀྱི་handle ལ་ཅིག་ཕེབས་ནས་ག་འདྲ་ཡོད་མེད་ཅིག་གཟིགས་རོགས་གནང་། ཨ་ནི་ཡག་པོ་མཐོང་བ་འདྲ་ཅིག་ན་follow གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཨ་ནི་ཚང་མ་ལྕགས་པོ་བྱས་ནས་བཞུགས་གོ། རྗེས་མའི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། སྐྱིད་པོ་བཏང་རོགས་གནང་། ལྕགས་པོ་གནང་རོགས་གནང་།